འདི་ནི་རྒྱ་ནག་གཞུང་གིས་བཙོན་ཁང་ནས་གློད་གྲོལ་བཏང་བའི་རྗེས་སུ་ནད་ཀྱིས་མནར་ཡོད་པ་སྨན་བཅོས་བྱེད་ཀྱིན་པའི་དགེ་འདུན་ཕུན་ཚོགས་ལགས་རེད། དེ་ཡང་2015ལོའི་སྤྱི་ཟླ་3པའི་ཚེས་8ཉིན་རྔ་བ་རྫོང་ཐོག་ཏུ་ལོ་ན་16ལས་སོན་མེད་པའི་ཀིརྟི་དགོན་པའི་དགེ་འདུན་པ་དགེ་འདུན་ཕུན་ཚོགས་ལགས་ཀྱིས་རྒྱལ་བ་རིན་པོ་ཆེ་ཡི་སྐུ་པར་བཟུང་ནས་ཞི་བའི་སྐད་འབོད་བྱེད་སྐབས། དེ་མ་ཐག་འཛིན་བཟུང་གིས་ལོ་1ལྷག་ལ་བཀག་ཉར་ཁང་དུ་ཉར་བ་དང་མཐར་ལོ་4ལ་བཙོན་འཇུག་ཁྲིམས་ཐག་བཅད་ཡོད་འདུག་དེ་ནས་སྤྱི་ལོ་2019ལོའི་ཟླ་3པའི་ནང་གློད་གྲོལ་གཏོང་གྲབས་ཡོད་པའི་སྐབས་སུ། དགེ་འདུན་ཕུན་ཚོགས་ལགས་ནད་མནར་གྱིས་གསོན་ཐུབ་མིན་ཤེས་ཐབས་བྲལ་བའི་ངང་ནས་ནང་མི་ལ་རྩིས་སྤྲོད་བྱས་ཡོད་འདུག་ནང་མིས་རྒྱ་སྒོར་ཁྲི་10ལྷག་གི་འགྲོ་གྲོན་བཏང་ནས་ཁྲིན་ཏུའུ་ནས་དགེ་འདུན་ཕུན་ཚོགས་ལགས་ཀྱི་གློ་བའི་ནང་དུ་ཆུ་བསགས་ཡོད་པ་དེ་སྨན་བཅོས་བྱ་དགོས་བྱུང་ཡོད་པ་དང་། སྐབས་དེ་དུས་ཅུང་ཙམ་མིན་ན་འདས་གྲོངས་སུ་སོང་ཡོད་པ་ངོ་སྤྲོད་བྱས་སོང་། བརྙན་འདི་ནི་སྨན་ཁང་དུ་དགེ་འདུན་ཕུན་ཚོགས་ལགས་ལ་སྨན་བཅོས་བྱས་ཏེ་དྲག་སྐྱེད་བྱུང་བའི་སྐབས་སུ་ཡིན་པ་རེད། དེའི་རྗེས་ནང་མི་ཚོས་བར་འདུག་དང་རྗེས་ཕྱོགས་ངོ་རྒོལ་མི་བྱེད་རྒྱུའི་ཁས་ལེན་བྱས་པ་བཅས་ཀྱིས་གློད་གྲོལ་བཏང་ཡོང་རུང་། ད་དུང་ཡིན་ན་ཡང་ཡུལ་ཚོའི་ནང་དུ་མ་གཏོགས་འགྲོ་མི་ཆོག་པའི་མུ་མཐུད་ནས་བཟང་བཙོན་ལྔ་ཡོད་པ་རེད། དགེ་འདུན་ཕུན་ཚོགས་ལགས་ནི་ཉེ་ཆར་རྒྱ་གར་དུ་བཙན་བྱོལ་དུ་འབྱོར་ཡོད་པའི་མདོ་སྨད་རྔ་བ་ནས་ཡིན་པ་བོད་ཀྱི་ཆབ་སྲིད་བཙོན་ཟུར་རྣམ་སྐྱིད་ལགས་དང་ཕ་མ་གཅིག་གི་མིང་སྲིང་ཡིན་པ་རེད། ཡང་ཕྱི་ལོ་2015ལོར་གཅིག་མཚུངས་ཀྱིས་མདོ་སྨད་རྔ་བའི་དཔའ་བོའི་སྲང་ལམ་དུ་ངོ་རྒོལ་གནང་མཁན་སྐབས་དེ་དུས་ལོ་ན་17ལས་སོང་མེད་པ་ཀིརྟི་དགོན་པའི་དགེ་འདུན་པ་བློ་བཟང་སྐལ་བཟང་ལགས་ཡིན་ན་ཡང་། ལོ་3དང་ཟླ་6གི་བཙོན་འཇུག་ཁྲིམས་ཐག་བཅད་དེ་བཙོན་ཁང་དུ་བཅུག་ཡོད་སྐབས། བཙོན་ཁང་གི་ལྟ་སྲུང་བས་བོད་མི་ཆབ་སྲིད་བཙོན་པ་ཚོ་ལ་དབྱེ་འབྱེད་དང་སུན་གཙེར་བྱས་པར་བཙོན་ཁང་ནས་ངོ་རྒོལ་བྱས་རྐྱེན་བསྐྱར་དུ་ཟླ་6གི་བཙོན་འཇུག་ཁ་སྣོན་བྱས་ཏེ་ཁྱོན་བསྡོམས་ལོ་4ལ་བཙོན་ཁང་དུ་བསྡད་ཡོད་འདུག་སྐབས་དེ་དུས་བཙོན་ཁང་གི་མི་གཅིག་བསྡུ་སའི་ཁང་མིག་ནག་ཁུང་ཅན་ཞིག་ཏུ་ཟླ་6ལྷག་ལ་བློ་བཟང་སྐལ་བཟང་ལགས་བཙོན་འཇུག་བྱས་པ་ལ་བརྟེན་ནས། གློད་གྲོལ་བཏང་བའི་སྐབས་སུ་བློ་བཟང་སྐལ་བཟང་ལགས་ཁྲིན་ཏུའུ་སྨན་ཁང་ཞིག་ནས་གཤག་བཅོས་བྱེད་དགོས་བྱུང་ཡོད་འདུག་ཡང་གནས་ཚུལ་མཁོ་སྤྲོད་པ་རྣམ་སྐྱིད་ལགས་ཀྱིས་བརྗོད་ན། ལོ་ན་16ལས་སོན་མེད་པའི་དགེ་འདུན་ཕུན་ཚོགས་ཀྱིས་ངོ་རྒོལ་བྱས་པའི་སྐབས་དང་། ད་ག་ནང་བཞིན་གྱི་ལོ་ན་17ལས་སོན་མེད་པའི་བློ་བཟང་སྐལ་བཟང་གཉིས་བཙོན་གྲོལ་བཏང་བའི་རྗེས་སུ། ཁོ་གཉིས་ལྟ་བུའི་བོད་ཀྱི་ཆབ་སྲིད་བཙོན་པ་མང་ཆེ་ཤོས་ཅིག་གི་གཟུགས་པོ་ལ་ན་ཚ་ཡོད་པ་དང་། ཡང་ལྟ་རྟོག་དང་དོ་དམ་གྱི་འོག་ནས་བོད་ནང་དུ་རྒྱུན་ལྡན་གྱི་འཚོ་བ་ཞིག་སྐྱེལ་རྒྱུ་ཁག་པོ་འགྱུར་བཞིན་པ་ལ་སོགས་པ་ངོ་སྤྲོད་གནང་སོང་།